ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་2དང་ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་6རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་ཁོངས་ཀུམ་རའུ་ག་བ་བོད་མིའི་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཀི་ཤི་ད་ཧྥུ་མིའོ་མཆོག་ལ་འཚམས་འདྲི་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོག་གི་གླེང་སྟེགས་སུ་བོད་དོན་གླེང་སློང་གནང་བའི་སྐོར། ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པས་རྒྱ་ནག་སྐོར་གྲོས་མོལ་ཚོགས་འདུ་འཚོགས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གནང་བ། ད་ག་ནང་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་རྟ་དབང་གནས་སྐོར་ཞེས་པའི་བོད་དོན་གོ་རྟོགས་ལས་འགུལ་ཐེངས་10པ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་སྔ་མའི་གཟའ་མཇུག་ཏུ་ཀུམ་རའུ་ག་བ་བོད་མིའི་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་འདུག་ཀུམ་རའུ་ག་བ་བོད་མིའི་གཞིས་ཆགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་ལས་ཁུངས་ཉམས་གསོ་ལེགས་གྲུབ་བྱུང་བ་དེ་དབུ་འབྱེད་དང་ས་གནས་མི་མང་རྣམས་ལ་གསུང་བཤད་གནང་ཡོད་པ་དང་། སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ས་གནས་ཀྱི་ཞྭ་ལུ་དགོན་པར་གནས་གཟིགས། ས་གནས་འགོ་འཛིན་ལས་ཁུངས་དང་གཞིས་ཆགས་ཀྱི་རྩེད་རིགས་ཚོགས་པ། སྨན་རྩིས་ཁང་། འཕྲོད་བསྟེན་སྨན་ཁང་། སམ་བྷོ་ཊ་གཏན་སློབ་སོགས་སུ་གཟིགས་སྐོར་གྲུབ་མཚམས་གཞིས་ཆགས་ཚོགས་ཁང་དུ་སློབ་གྲྭའི་དགེ་ལས་མང་ཚོགས་ལ་གསུང་བཤད་གནང་འདུག་དེའི་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་པུར་ཝ་ལ་གཞིས་ཆགས་སུ་ཕྱི་རོལ་ལུས་སྦྱོང་ལས་གཞི་དབུ་འབྱེད་དང་སམ་བྷོ་ཊ་སློབ་གྲྭ་དང་སྨན་ཁང་། བཤད་གྲྭ། ས་གནས་སུ་ཡོད་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་ཁུངས་སོགས་སུ་འཚམས་གཟིགས་དང་ས་སྐྱ་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་གནས་གཟིགས་ལ་ཕེབས་འདུག་དེའི་རྗེས་མི་མང་གི་ཚོགས་ཁང་ནང་མང་ཚོགས་ལ་གསུང་བཤད་ཡང་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ཁུལ་དུ་འཚམས་གཟིགས་ཉིན་མཐའ་མར་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སུག་བིར་སིང་སན་དུ་མཆོག་དང་སྤྱི་ཁྱབ་དྲུང་ཆེའི་ལས་རོགས་སྐུ་ཞབས་ཨ་ནན་ཝར་དན་ལགས་རྣམ་གཉིས་དང་ཐུག་འཕྲད་གནང་ཡོད་པ་རེད། ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེ་ནང་རྟེན་གཞི་བྱས་པའི་སོ་ལན་བོན་གཞིས་སུ་དཔལ་གཤེན་བསྟན་སྨན་རིའི་གླིང་དང་རཏྣ་བཙུན་རྒན་བཅས་སུ་གནས་གཟིགས་དང་བོན་གཞིས་མང་ཚོགས་ལ་གསུང་བཤད་ཀྱི་ལས་རིམ་འདུག་ས་གནས་སུ་འཚམས་གཟིགས་ལས་རིམ་གྲུབ་རྗེས་སང་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་གི་ཡོད་པ་རེད་འདུག་སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་སྐུ་ཞབས་ཀི་ཤི་ད་ཧྥུ་མིའོ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་འདུག་འཚམས་འདྲིའི་ནང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནི་འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་ཡིན་པར། དེའི་ནང་འཐུས་མི་གྲངས་93ཡོད་པ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དགའ་སྤོབས་སྐྱེས་ཡོད་པ་ཞིག་ཡིན་པ་མ་ཟད། བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཉི་ཧོང་རྒྱལ་ཁབ་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་མཚོན་ཐུབ་ཅེས་དང་། སྲིད་བློན་མཆོག་གི་དབུ་ཁྲིད་འོག་ལ་མང་གཙོ་དང་ཁྲིམས་ཀྱི་དབང་སྒྱུར། འགྲོ་བ་མིའི་རིན་ཐང་བཅས་ཡར་རྒྱས་གོང་འཕེལ་ཡོང་རྒྱུ། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཉི་ཧོང་མི་མང་བར་ལ་མཛའ་མཐུན་གྱི་འབྲེལ་ལམ་སྔར་ལྷག་ཡོང་བའི་རེ་བ་ཞུས་འདུག་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་ཞབས་ནཱ་ཀ་ཏཱ་ནི་ལགས་ཉི་ཧོང་སྲིད་བློན་མཆོག་གི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བར་འཚམས་འདྲི་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོག་གི་གླེང་སྟེགས་སུ་བོད་ནང་གི་གནས་སྟངས་གསལ་སྟོན་དང་སྦྲགས། རྒྱ་ནག་གཞུང་གིས་བོད་མི་རྣམས་ཀྱི་ལོ་རྒྱུས་དང་སྤྱི་ཚོགས། རིག་གཞུང་ལ་གུས་བརྩི་ཞུས་ཏེ་གཞིས་བཞུགས་བོད་མི་རྣམས་ཀྱི་དཀའ་སྡུག་སེལ་དགོས་པའི་རེ་སྐུལ་བཏོན་འདུག་དེ་ཡང་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། གླེང་སྟེགས་སུ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་མི་འབོར་གྲངས་ཚད་ལ་འགྱུར་ལྡོག་བོད་ཀྱི་ལོ་རྒྱུས་དང་རིག་གཞུང་སློབ་གཉེར་བྱ་རྒྱུའི་གོ་སྐབས་མེད་པ། ལས་ཀའི་གོ་སྐབས་མེད་པ་སྐོར་ལ་གླེང་གནང་འདུག་གཞན་ཡང་སྐལ་ལྡན་མཚོ་མོ་ལགས་ཀྱིས་དཀའ་ངལ་དེ་དག་སེལ་ཐབས་སུ་རྒྱ་ནག་གཞུང་གིས་བོད་མིའི་ལོ་རྒྱུས་དང་སྤྱི་ཚོགས། རིག་གཞུང་ལ་གུས་བརྩི་ཞུས་པའི་ཐོག་ནས་བོད་མིའི་དཀའ་སྡུག་སེལ་དགོས་པའི་རེ་སྐུལ་བཏོན་པ་མ་ཟད། རྒྱ་ནག་གཞུང་གིས་གཉིས་སྨན་དབུ་མའི་ལམ་གཞིར་བཞག་ཐོག་ནས་བོད་མིའི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་དགོས་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཁྱད་ལས་པ་རྣམས་ནས་རྒྱ་ནག་གཞུང་གི་དབང་འོག་ཏུ་ཡོད་པའི་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་དེ་དག་ཤེས་རྟོགས་ཐུབ་པ་དགོས་རྒྱུ་སོགས་ཀྱི་སྐོར་ལ་གསུངས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོག་གི་གླེང་སྟེགས་དེ་བཞིན་ཉེ་དུས་ཕྱི་ཚེས་2ནས་3བར་ཚོགས་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་ཝེན་ཌི་ཤར་མན་ལགས་དང་ཡུ་རོབ་སྤྱི་མཐུན་ཚོགས་པའི་ཕྱི་སྲིད་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སི་ཊེ་ཧྥ་ནོ་ས་ནི་ནོ་ལགས་རྣམ་གཉིས་བར་ལ་རྒྱ་ནག་དང་འབྲེལ་བའི་མཐོ་རིམ་གཉིས་པའི་གྲོས་མོལ་ཚོགས་འདུ་འཚོགས་ཏེ་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་འདུག་ བསྒྲགས་གཏམ་དེའི་ནང་ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པའི་ཕྱོགས་གཉིས་ཀས་ཕྱི་སྲིད་ཀྱི་གནད་དོན་གྱིས་གཙོས་པའི་གནད་དོན་གཞན་ཁག་ཅིག་གི་སྐོར་ལ་གྲོས་བསྡུར་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་ཐོག་ནས་བོད་མིར་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་ཡང་གྲོས་བསྡུར་གནང་འདུག། གཞན་ཡང་ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སོགས་རྩིས་མེད་རྡོག་རོལ་གཏོང་བཞིན་པའི་ཐད་ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པས་ཐུགས་འཚབ་གནང་གི་ཡོད་པ་སོགས་འཁོད་འདུག། ཟླ་བ་འདིའི་ཕྱི་ཚེས་1་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibbat Sahyog Manch ཞེས་པའི་གོ་སྒྲིག་འོག་རྟ་དབང་གནས་སྐོར་ཞེས་པའི་བོད་དོན་གོ་རྟོགས་ལས་འགུལ་ཐེངས་10་པ་དེ་བཞིན་རྒྱ་གར་བྱང་ཤར་ས་གནས་གོ་ཧ་ཊི་ནས་དབུ་འཛུགས་གནང་ཡོད་པ་རེད། ལས་འགུལ་དེ་བཞིན་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་པ་སློབ་སྟོན་པ་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ཀྱིས་དབུ་འབྱེད་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཨ་སམ་གཞུང་གི་ཚོགས་གཙོ་གཞོན་པ་ནུ་མུལ་མོ་མིན་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་ཧར་ཇིད་སིང་གྷྲེ་ཝལ་ལགས། ཚོགས་གཞོན་རིན་ཆེན་མཁའ་འགྲོ་འཁྱིལ་མེད་ལགས། རྒྱ་གར་བྱང་ཕྱོགས་ཁུལ་གྱི་BJP་སྲིད་དོན་ཚོགས་པའི་དྲུང་ཆེ་སྐུ་ཞབས་ཨ་ཇེ་ཇམ་ཝལ་ལགས། འཕགས་བོད་མཛའ་འབྲེལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡ་ལགས། ད་ག་ནང་བཞིན་ཁུལ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧེ་མང་ཐ་ཀ་རི་ཡ་ལགས་སོགས་ལྷན་ཞུགས་གནང་འདུག། སྤྱིར་གནས་སྐོར་བ་རྣམ་པས་གོ་ཧ་ཊི་ནས་གོམ་བགྲོད་དབུ་འཛུགས་ཀྱིས་འབུམ་སྡེ་ལ་དང་སྡེ་རང་སོགས་བརྒྱུད་ནས་རྟ་དབང་དུ་ཕེབས་ཐོན་གནང་གི་འདུག། རྟ་དབང་དགོན་པར་མཆོད་མཇལ་ཞུས་རྗེས་འཕགས་བོད་ས་མཚམས་འབུམ་ལར་ཕེབས་ཀྱི་ཡོད་པ་རེད་འདུག་ལ། གནས་སྐོར་དེའི་བརྒྱུད་རྒྱ་ནག་གཞུང་ལ་ཨ་རུ་ན་ཅལ་པར་དེཤ་དེ་བཞིན་རྒྱ་གར་གྱི་ཁོངས་གཏོགས་ཡིན་པ་དང་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་གསལ་སྟོན་བྱ་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།